འོན་ཏོ་རེད། ད་ཕྱི་ལོགས་ད་ཡང་ཨོ་ཙི་འགྲོ་ཐུབ་ཀྱི་འདུག་འགྲོ་ག་བྱེད་ཀྱི་ཡོད་མི་ཙ་ལ་གཞན་པ་མི་ཁ་ཤས་ཕྱག་ལས་རྒྱག་འདུག་དང་གི་མ་བསྡད་དུས་ཕྱག་ལས་ལ་མི་ཁ་ཤས་ཕྱག་ལས་རྒྱག་འདུག་མི་ཁ་ཤས་ཡང་གང་བྱེད་ཕྱག་ལས་ད་རྒྱག་མི་འདུག་ད་ཡང་ཁོ་ཚོ་ཡང་ཅིག་ཁྱད་མཚར་ལྟ་ད་ཁ་ལོ་ད་མི་འགྲོ་དུས་འགྲོ་སྟངས་ཁྱད་མཚར་འགྲོ་ད། དེ་སྔ་ང་ཚོ་གང་ནས་ནང་ནས་མར་སླེབས་དུས་གི་གང་ལོ་མི་ཁ་ཤས་སྒེའུ་ཁུང་བཟོས་ཏེ་ཤི་ར། སྒེའུ་ཁུང་བསྒར་ཏེ་ད་ས། གང་བ་གད་མོ་ཤི་མ་ཤི་བགད་དེ་ཤི་ངས་འགྲོ་ན་ལ་ང་ཚོ་ཡ་ལྟ་ཡིན་པ། མ་ལྟ་ད་ར་ད་ད་ལག་པ་ཡོད་གི་ད། གད་མོ་ནི་ཡོད་བགད་དེ་ཤི། འགྲོ་སྟངས་དེ་ཁ་ལོ་ད་ནད་པ་འགྲོ་མཐོང་གི་ཡོད་ས་མ་ར་མི་ཆོབ་ཀྱི་འགྲོ་མཐོང་ཡ་ཆ་འོ་དེ་གི་ཨང་གད་མོ་བགད་དེ། ལྷ་སྒྲོན་སྐོར་དེ་ཆུང་འདྲ་ཡོད་ད་ར། མ་གོན་ག་ཚད་ལ་ན་ཉན་གི་མི་འདུག་གོན་ཡ་ལ་ཤོར་ཤོར་རེད་ཤག་ཡང་སྟོད་ཐུང་དཀར་པོ་གཞན་པ་ཅིག་ཡོད་ད། བད་ཁོ་ར་དེ་ཆགས་འདུག་ད་ཞི་ན་ཚོ་ཆགས་འདུག་ད་ད་མ་གོན་ད་ནི་རྟག་པ་དེ་གོན་གི་འདུག་ཁ་ཅག་ན་སྤུ་གུ་ལ་ཡི་དེ་ཁོ་རང་སོ་སོ་དུག་ལོག་དགའ་ལོས་འགྲོ་ཅིག་འདུག་འོ་དེ། ཨ་ཡ། དེ། ཁོ་ཚོ་དེ་ལ་མེ་ཏོག་ཡག་པོ་ཞིག་བཏབ་ཤག་འགྲོ་ཤིག་འགྲོ་ཤིག་ཨ་མ་འགྲོ་ཤིག་ཤོག་ཤོག་ཤོག་པ་པ་བི་བི་ངུ་དེ། དེ་ནང་སླེབས་དུས་གཟུགས་པོ་བཀྲུས་ནས་སླེབས་པ། ཌོག་ཊར་རྩ་ག་དུས་མ་འགྲོ་ང་ཌོག་ཊར་ང་ལ་མ་འགྲོ་ང་ལ་ག་དུས་ནས་གཟུགས་པོ་བཀྲུ་ཡ། ག་ལ་སོ་ག་ལ་སོ། མ་རེད་ཨ་ནི་ནང་ནས་མར་སླེབས་དུས་གཟུགས་པོ་བཀྲུས་ཡིན་ལ་ར་ཨ་ནི་ག་ལ་བ་ར་ནི། ནང་ལ་མ་ཐོན་སྔོན་ནས་གཟུགས་པོ་བཀྲུས་ཡིན་ལ། ཨ་ལེ་འོ་ནང་ནས་མ་ཐོན་སྔོན་ནས་གཟུགས་པོ་བཀྲུས་ཡིན་པ། ཌོག་ཊར་རྩ་མ་འགྲོ་སྔོན་ལ་ག་དུས་ནས་གཟུགས་པོ་བཀྲུས་ཡོད། གཟུགས་པོ་བཀྲུས་ཙང་བྱས་ཙང་དོན་གྱི་སྐྲ་སྐམ་མི་འདུག་བྱས་ཙང་ནི་ཞྭ་མོ་གོན་མེད་ནམ་རྒྱུན་ག་དུས་ནས་ཞྭ་མོ་གོན་གི་ཡ། ཞྭ་མོ་མ་གོན་ན་ད་ནི་དངོས་གནས་བྱས་ན་སྤུ་གུ་སྐྱེས་ཚར་ཟླ་གསུམ་འགྲོ་ཚར་རེད། ཞྭ་མོ་མ་གོན་ན་འགྲིག་གོ་ར། ནི་ང་ཞྭ་མོ་གོན་གི་ཡོད་ཁ་ཅིག་ནི་ད་ལྟ་གཟུགས་པོའི་གནས་སྟངས་དེ་ཡག་པོ་ཡོད་མ་ར་འོ་དེ་མི་བུ་མོ་གཞན་པ་དང་དེ་ད་ང་རང་གཟུགས་པོ་དེ་སྐྱོ་འགྲོ་ཚོར་སྐྱོ་འགྲོ་ལབ་ར། སྐྱོ་ལབ་རེད་ད་ཕ་གི་ད་ང་རང་སྐྱོ་ལབ་རེད་ཕ་གི་ཁ་ལོར། སྨན་ཁང་སྤུ་གུ་སྐྱེ་དུས་སོང་བ་ད། ད་ཅིག་ཡོད་ར་ཌོག་ཊར་དེ་ཚོ་ཅིག་མ་འགྲིག་ལབ་རེད། ད་ཨ་འདྲ་བྱས་ད་གང་ལྟར་ག་རེ་བྱས་ནས་མ་བྱས་ནས་ད་གང་ལྟར་གཟུགས་པོ་འཕྲོ་བརླག་འགྲོ་ར། བྱས་ཙང་ག་དུས་ན་མགོ་དེ་ན་དོ་ང་མགོ་དེ་ན་རྐང་པ་གཉིས་ཀ་ན་བ་བྱས་རྒྱབ་གང་ཚ་ན་བ་བྱས། ཨ་ནི་འོ་དེ་གི་ཨ་ནི་ང་དེ་བྱེད་ཀྱི་ཡོད་ག་རེ། ཞྭ་མོ་གོན་གོན་དེ་མཚམས་མཚམས་ད་ནང་ལ་བསྡད་དུས་ཞྭ་མོ་གོན་དེ་འོ་ནི་སོང་དགུན་ཁ་ཞྭ་མོ་མཐུག་པོ་བྱས་ནང་ལོགས་སྤུ་ཡོད་རྒྱུ་བྱ་བ་དེ་གོན་ནས་བསྡད་གི། ད་དེ་རིང་ཅོ་ག་ཏི་སི་ཡང་དགོང་ཟས་བཏང་ཤག་ཡང་རློན་པ་སྐྲ་རློན་པ་ཡིན་ན་ཡང་ཞྭ་མོ་གོན་ན་ཡང་རྗེས་ལ་ཡང་ནང་ལོགས་མགོ་ནང་ལོགས་འཁྱག་ནས་ཡང་ཟུག་རྒྱག་འདུག་ཁྱད་མཚར་རེད་ཤག་ཡང་ཁྱེད་ཚོ་རྒྱབ་སྟོན་ག་ཤིང་ནགས་ཀྱི་འགྲོ་དེ་ང་ཚོ། ང་ཚོ་ནང་ལང་ཀ་ཨ་འདྲར་དེ་སྨན་ཁང་རྫོགས་ར་ཤིང་ནགས་ཀྱི་འགྲོ་ཡ་ཤག་ཨ་མ་ཤོག་ཤིག་ཨ་མ་ཤོག་མ་རེད་ང་ཚོ་ནོར་ཡོད་མ་རེད་ང་ཚོ་རེག་སི་འགྲོ་དེ་རེད། ཡིན་ན་ཡང་ཁོ་ཚོ་ལང་ཀ་བཏང་དགོས་ར་མ་ཁོ་ཚོ་བས་ནི་ཚོ་ལེགས་སེ། དེ་ལྷག་དེ་ཨ་མ་དེ་ལང་པ་ལག་པ་གཡས་པ་ཕྱོགས་འགྲོ་ཤིག་གཡས་པ་ཕྱོགས་འགྲོ་ཤིག་འགྲོ་ཤིག་ཨ་མ་དེ་རིང་སྤིལ་པི་ལེ་མ་འགྲོ། ཨ་མ་སང་ཉིན་ང་ཚོ་དགོང་ཟས་རེད། ཨ་མ་དེ་ད་ལྟ་དབྱར་ཁ་དགོང་ཟས་རེད་ད་ཡ། ཟླ་བ་གཉིས་དབྱར་ཁ་དགོང་ཟས་རེད་དེ། ང་ཁྱེད་རང་གཉིས་རྟག་པར་རྩེད་མོ་རྩེ་ག་འགྲོ། ཌོག་ཊར་ཨ་མ་ག་ལ་སོ། ཨ་མ་གོམ་པ་རྒྱབ་ལ་ཟེར་ཡ། ཨ་མ་དེ་སིས་གོམ་པ་རྒྱབ་ལ་ཟེར། བྱས་ཙང་ང་ཁྱེད་ཚོ་གཉིས་མཉམ་དུ་འགྲོ། ཨོ་ཁེ། རྩེད་མོ་རྩེ་ག་འགྲོ་ས་ལྷ་སྒྲོན། ངས་སང་ཉིན་དུ་ཁྲིད་དགོས་ལ་ཡིན་པ། དེ་ཌོག་ཊར་ང་ཨ་འདྲས་ས། གོམ་པ་རྒྱག་ས། གོམ་པ་ད་ཏིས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 ་རྒྱབ་ལ་ཡ་ཆ། ཨ་ནི་ཨ་འདྲས་རྒྱབ་ན་ད་ལུས་རྩལ་ཆགས་ར། ཨ་ནི་ག་ལེ་ག་ལེ་སོ་སོ་རྐང་པ་ལ་ཨ་ནི་ད་རྐང་པ་རྩ་དེ་ཚོ་ཡར་རྒྱས་འགྲོ་ཡ་ལ་ཨ་ནི་རེ་བ་ཡོད་རེད་ས། ཨ་ནི་ཁོ་ཚོ་ད་ནང་ང་སྤུ་གུ་འོ་མ་སྤྲད་དགོས་ར། ཨ་མས་འོ་མ་སྤྲད་དགོས་ར། ཨ་ནི་ཁབ་ད་ཨ་འདྲས་དམིགས་བསལ་གྱིས་ད་ཅིག་ཨ་འདྲས་གྱིས་བྱེད་ཀྱི་མི་འདུག་ཨ་མ་ཤོག་ཤིག་དེ། ག་བྱས་སམ། ག་རེ་བྱེད་འདུག་འདི་ག་རེ་བྱས་ཤིག་གློག་འབར་འདུག་ལན་པས། ཨ་རེ་དེ་གོག་དེ། ཡ་ཨ་མ་གར་ཚ། ཡ་དེ་གློག་འབར་ན་གལ་ཆེན་མ་རེད་མ། གློག་སྤར་དགོས་རེད། དགོང་དག་ཆགས་ཟེར་དེ་ནོར་གུ་རེད་དེ་གློག་སྤར་དགོས་རེད། གློག་སྤར་ན་ཡག་པོ་ཡོད་རེད། འགྲོ། དེ་ཡ་ཤིང་ནགས་དཔེ་ཆེན་པོ་ཡོད་རེད། ད་ལྟ་དེ་དག་ཤིང་ནགས་འགོ་བཙུགས་ཚར་ཚར་རེད། དེ་པག་རེད་ད་ར། དེ་ད་ལྟ་ཁོང་ཚོ་རེད་དེ་ནང་དེ་ལ་གཅིག་པག་ཆེན་པོ་ཆེ་རེད། ནང་མ་ལོས་ང་ད་དེ་ནས་བཱས་ད་འགྲོ་ཡ་ཡོད་ད་ར། ཡིན་ན་གོམ་པ་རྒྱག་འགྲོ་གི་ཡ། བཱས་འགྲོ་ཡ་ཉོ་པོ་དཔེ་མང་པོ་སྒུག་དགོས། གོམ་པ་རྒྱག་ན་ལུས་རྩལ་ཆེ་ཡག་པོ་ཡོད་འདུག་སྤུ་གུ་ཡི་ནང་བསྡད་དེ་ར་སྐྱིད་པོ་དགའ་བོ་བྱེད་གི་མི་འདུག་ད་ལྟ་ཁོང་ཚོ་དབྱར་ཁ་ཟླ་བ་གཉིས་གུང་སེང་བཏང་ས། ཁོ་གཉིས་དེ་ལ་བཏང་མེད་ཨ། ངས་ཁོ་གཉིས་དེ་ལ་བཏང་མེད་ག་རེ། བུ་གསོའང་ལགས་ར་ད་སྤུ་གུ་བཅོལ་ས་བཅོལ་མེད་དབྱར་ཁ། ཁ་ཅིག་ང་རང་ཡར་མར་སྐྱེལ་ག་འགྲོ་ཐུབ་མི་འདུག་ཞོགས་ཀས་སྐྱེལ་ག་འགྲོ་ཡང་དགོང་དག་ལེན་ག་འགྲོ་དུས་ཚོད་ཆོག་དང་སྤུ་གུ་ཆུང་བ་འོ་མ་སྤྲད་ཨ་ནི་ཚ་ཡ་ཅེ་མ་ལས་ཀ་མང་ཡོད་ཙང་ང་རང་ནད་པ་བྱས་འདི་ག་ར་སྤུ་གུ་ཁོ་ཚོ་གཉིས་ཏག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 ་ཡར་སྐྱེལ་མར་ལེན་ཁོ་ཚོ་དེ་དུས་ཚོད་ཏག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 ་བྱ་བར་མ་བྱས་ན་ཕ་གིའི་ཆད་པ་ཕོག་རེད་ཡ། འོན་ཏེ་ངས་ད་ལོ་དེ་ཁོ་གཉིས་གུང་སེང་བཏང་ཤག་ང་རང་ནང་ལ་ཉལ། ག་འདུག་ཀོ་ནན་ག་འདུག་དངོས་གནས་འདུག་ཨ་མ་ཀོ་ནན་འདུག་ཕ་གིར་རི་བོང་འདུག་ས། ད་ཚུར་ཤོག་ཤག་ཨ་མ་ཚུར་ཤོག་ཤག་ཨ་ཡོ་ཉེ་པོ་ནི་རི་བོང་འཚོལ་ག་འགྲོ་ས། ཕ་གིར་རི་བོང་འདུག་ད་ར། ཨ་མ་མ་ཕྱིན་རི་བོང་ཞིག་གི་རེད། ཨ་མ་ཤོག་ཚུར་ལོག་ཤག་ཚུར་ལོག་ཤོག་ལེ། དེ་འདྲ་དེ། ཧ་དེ་ཨ་མ་རི་བོང་ཞིག་གི་རེད་འདི་བྱས་ན། ད་འགྲོ། ད་དགོས་མ་རེད། རི་བོང་དགོས་མ་རེད། ཤོག་ཤོག་ད་འགྲོ། རི་བོང་ནང་ལ་ཁྱེར་ཡིན་ས་ཁོ་གཉིས། དེ་འདྲ་རེད་ལ་འདྲ། རི་བོང་ནང་ལ་ཁྱེར་ཡོད་མ་རེད་ད་མ། ག་རེ་བྱས་ནས་ལབ་ན་རི་བོང་ཉར་ན་རི་བོང་ནང་ལ་ཁ་ལག་སྤྲད་དགོས་རེད། རི་བོང་ཁ་ལག་ང་ཚོ་དང་གཅིག་པ་མ་རེད། ཁོ་ལ་བསྡད་ས་དགོས་རེད། ད་ག་ནང་བཞིན་ཁོ་གིས་ཀ་ཁ་བཏང་ན་ཆབ་གསང་བཏང་གི་དེ་ཆབ་གསང་དེ་ཚོ་གཙང་མ་བཟོ་དགོས་རེད། ཁྱེད་རང་གཉིས་བྱེད་ཐུབ་ཀྱི་ཡོད། ཡེས། བྱེད་ཐུབ་ཀྱི་ཡོད་ས། བྱེད་ཐུབ་ཀྱི་མ་རེད། ལས་ཀ་མང་པོ་ཡོད་རེད་ད། དེ་ག་ལ། ཕ་གི་རྩེད་མོ་རྩེ་ས་འགྲོ་ཡ་ཡོད་མ་རེད་མ། འགྲོ་འགྲོ། ཨ་མ་ཚུར་ཤོག་ཨ་མ་ལག་པ་གཡས་ཕྱོགས་འགྲོ། ལག་པ་གཡས་ཕྱོགས་ཤོག་དེ་འདིར་ལག་པ་གཡས་ཕྱོགས་ཤོག་ཨ་མ། ཁོ་གཉིས་ག་དུས་ན་ལག་པ་གཡོན་མ་ཕྱོགས་བཏང་ནས་འགྲོ་གི་ད། ས་ཁལ་དེ། ང་ཚོ་དེ་ལ་གཡས་ཕྱོགས་ལ་བཏང་ནས་འགྲོ་དགོས་ད། ཁོ་གཉིས་གཡོན་མ་ཕྱོགས་རྐྱང་རྐྱང་བཏང་། གློག་སྤར། རེད་རེད་རེད་རེད། ལ་དྲན་འགྲིག་ས་རེད་ད། དགོང་དག་གློག་སྤར་དགོས་རེད་ཡ། ཨ་མ་གློག་སྤར་ཤིག་ང་ཚོས་ཐུག་གི་མི་འདུག་ཨའུ་དོ་ཨའུ། ཨའུ་དོ་ག་ཨའུ་དོ་མ། ག་འདྲ་བྱས་རེད། ག་འདྲ་བྱས་རེད། དེ་ན་རང་དྲན་པ་བྱེད་བྱ་མ་ག་རེ་བྱས་རེད། ཕ་གནས་མེད་རེད། ག་བྱས་རེད། ཨ་ཡོ་ང་དྲན་པ་བྱེད། ང་དྲན་པ་བྱེད། འདི་ག་འདྲ་བྱས་རེད། ང་དྲན་པ་བྱེད། ག་རེ་ཕ་འཐེན་རེད་དེ། ཨ་ལས་དེ་འདྲ་བྱས་སོང་། ཡ་འགྲོ་ཤི། ཡ་གློག་སྤར་དགོས་རེད། ག་རེ། ཡ། ག་རེ་ཨ་མ་ཀླད་པ་བཏང་མ་སོང་ཨེ། ཨ་ཡ་ཨ་མ་ཀླད་པ་བཏང་མ་སོང་ས་ཨ་མ་ཁྱེད་རང་། དྲན་པ་བྱེད་ཤི། ད་ཉིན་གཅིག་སྟོན་ད་དེ་རིང་ད་འདི་ཀྱི་མ་ཐོག་ལ་གཅིག་བྱས་ཏེ་ཟི་རེད། ག་ཅི་ཚི་པ་པ་བི་བི་ངུ་དེ། ཨ་ལས་འཁོར་ལོ་གཙང་མ་བཟོས་དོན་པས། ཨ་ལས་འདི་འཁོར་ལོ་འདི་བཙོག་པ་ཆགས་འདི་ར་འདི་སྤང་ནང་ལོ་བྲེས་ཏེ་ཤོག་ དེ་མ་རེད། དེ་མ་གཞི་ནས་ཤིང་ནགས་དཀྱིལ་ལ་ར། ཤིང་ནགས་དཀྱིལ་ལ་འདམ་རྙོག་མང་པོ་ད་དེ་གི་ར་ད། གུང་གུ་ད་པ་པ་བེ་བི་ཉེ་ཁྱོད། པ་པ་དེ་རིང་སྐད་ཆ་ལབ་ཡོད། ག་རེ་ལབ་ཡོད། ཏིས་ཀེ། པ་པ་སྐད་ཆ་ག་ཨོ་ད་ང་ལབ་ཡ་གཅིག་ལ་ག་རེ་རེད་ཟེར་ན། ངོ་མ་ང་རང་གཉིས་ཡུ་ཊུབ་བཟོ་ནས་བསྡད་ཡོད་རེད། ཨ་ནི་གནས་སྐབས་རིང་ལ་ཨ་ནི་ང་གཉིས་ཡང་བཟོ་མ་ཐུབ་ནས་ཨ་ནི་རྗེ་རིན་པོ་ཆེ་ཕྱིན་པ་རེད། ཨ་ནི་ཡང་དེ་རིང་མོ་ཁོ་རང་ཡང་ཡང་བསྐྱར་ཨ་ནི་ས་ཞིག་ཡིན། ཡང་བསྐྱར་འགོ་ནས་འགོ་བཙུགས་ཀྱི་ཡིན་ཟེར་ནས། ཨ་ནི་ད་ལྟ་དེ་བཟོ་ས་དེ་ཚོ་གཅིག་ཉོས་ཡོད་རེད། ད་ལྟ་དེ་ཐོན་གསར་བ་དེ་རེད། ད་ལྟ་ཁོ་རང་རྒྱབ་བསྡད་དེ། ཨ་ནི་དེ་ཡོང་ཙམ་པ་ད་ཡང་བསྐྱར་ཁོ་འགོ་བཙུགས་ཡ་རེད་འདུག་ཨ་ནི་ངོ་མ་ཁོ་རང་ཚོ་གི་ཁྱེད་རང་ཚོ་གི་ད་ཁོ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རྒྱུ་གྲོགས་པོ་རྣམ་པ་ཚོ་ཚང་མ་ལ། ཡུ་ཊུབ་ཕེ་མི་ལི། ཡུ་ཊུབ་ཕེ་མི་ལི་ཚང་མ་ལ་ཁོ་གི་ཡང་བསྐྱར་གྱི་ཁོ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་དེ་ཅི་རེ་བ་རྒྱག་ཡ་ཡིན། ཨ་ནི་ཁོ་རང་གནས་སྐབས་རིང་ལ་ད་ནང་ལ་བསྡད་རེད། ཨ་ནི་ལས་ཀ་ཅི་འགྲོ་ཐུབ་ཀྱི་མ་རེད། ཨ་ནི་ཁོ་གཟུགས་པོ་ཏོག་ཙམ་ཅིག་ད་ལྟ་ན་བསྡད་ཡོད་རེད། དེ་ཡོང་ཙམ་པ་ཁོ་ཡུ་ཊུབ་དེ་བཟོ་ཡ་རེད་འདུག་ཨ་ནི་ཁྱེད་རང་ཚོ་ཡུ་ཊུབ་ཕེ་མི་ལི་ཚང་མ་ཁོ་ཅི་ཡང་བསྐྱར་ཁོ་ལ་ཞིབ་ཞིབ་རྒྱག་རོགས་བྱེད་ཟེར་ནས་ང་རང་ཨ་ནི་རེ་སྐུལ་ཞུ་གི་ཡོད་ཞུ་ཡ་ཡིན་འདུག་ངའི་ཁྱོ་ག་ཌིམ་པལ། པ་པ་ཌིམ་པལ་ལ་ཡ་ཆ། འདི་ལམ་ཁ་འདི་ཆེན་པོ་ཅིག་ཡོད་རེད་ད། ལག་པ་ཡོད་མ་དངོས་གཞི་འགྲོ་བར་ད། ངའི་རྐང་པ་ཡོད་ཨ། རྐང་པ་ང་ཡོད་འགྲོ་ཐུབ་འདུག་ར་ཡ། ཡ་མ་ད་གོམ་པ་རྒྱབ་འགྲོ་ཡ་ཆོག་འགྲོ་ཡ་ང་པོ་རོབ་ལེམ་མི་འདུག་འགྲོ་ཐུབ་འདུག་ཡིན་ན་ཡང་ག་རེ་འདུག་ལབ་ན་འགྲོ་དུས་ཡ་ད་ཅིག་ཡོད་ར་ད། རྐང་པ་ཟ་རོ་འགྲོ་འགྲོ་ཡ་ཆོག་རྐང་པ་ཀྱོག་ཀྱོག་ཨོ་འདྲ་འགྲོ་འགྲོ་ག་ཁྱིག་འདུག་ཁ་ཅིག་ན་ད་ན་ངའི་རྐང་པ་དེ་ན་དེ་ར་ཨོ་དེ། ད་ག་ནང་བཞིན་རྒྱུན་རིང་པོ་ཡར་ལངས་ཐུབ་ཀྱི་མི་འདུག་ར། ཡར་ལངས་ནས་བསྡད་ཐུབ་ཀྱི་མི་འདུག་རྒྱུན་རིང་པོ་གོམ་པ་རྒྱབ་འགྲོ་ཐུབ་ཀྱི་མི་འདུག་ཨ་ནི་ཡང་རྒྱུན་རིང་པོ་རྐུབ་བཀྱག་ག་བསྡད་བསྡད་འོང་དེ་ང་དཀའ་ལས་འདུག་ར། ད་ག་ནང་བཞིན་གཞན་པ་ད་འདྲ་འགྲོ་རེ་ཞིག་ད་བྱས་དང་ད་གནས་སྐབས་ད། གནས་སྐབས་ལབ་རེད་ད། ད་ཨོ་ཟླ་བ་འགོར་གི་ན་ལོ་འགོར་གི་ན་གཅིག་ད་འགོར་གི་ར། ད་དྲག་ཡ་ལ། འགྲོ་རེད། ད་ཕྱི་ལོགས་ད་ཡང་ཨོ་ཙི་འགྲོ་ཐུབ་ཀྱི་འདུག་འགྲོ་ག་བྱེད་ཀྱི་ཡོད་མི་ཙ་ལ་གཞན་པ་མི་ཁ་ཤས་ཕྱག་ལས་རྒྱག་འདུག་དང་གི་མ་བསྡད་དུས་ཕྱག་ལས་ལ་མི་ཁ་ཤས་ཕྱག་ལས་རྒྱག་འདུག་མི་ཁ་ཤས་ཡང་གང་བྱེད་ཕྱག་ལས་ད་རྒྱག་གི་མི་འདུག་ད་ཡང་ཁོ་ཚོ་ཡང་ཅིག་ཁྱད་མཚར་ལྟ་ད་ཁ་ལོ་ད་མི་འགྲོ་དུས་འགྲོ་སྟངས་ཁྱད་མཚར་འགྲོ་ད། དེ་སྔ་ང་ཚོ་གང་ནས་ནང་ནས་མར་སླེབས་དུས་གི་གང་ལོ་མི་ཁ་ཤས་སྒེའུ་ཁུང་བཟོས་ཏེ་ཤི་ར། སྒེའུ་ཁུང་བསྒར་ཏེ་ད་ས། གང་བ་གད་མོ་ཤི་མ་ཤི་བགད་དེ་ཤི་ངས་འགྲོ་ན་ལ་ང་ཚོ་ཡ་ལྟ་ཡིན་པ། མ་ལྟ་ད་ར་ད་ད་ལག་པ་ཡོད་གི་ད། གད་མོ་ཉིད་ཡོད་བགད་དེ་ཤི། འགྲོ་སྟངས་དེ་ཁ་ལོ་ད་ནད་པ་འགྲོ་མཐོང་གི་ཡོད་ས་མ་ར་མི་ཆོབ་ཀྱི་འགྲོ་མཐོང་ཡ་ཆ་འོ་དེ་གི་ཨང་གད་མོ་བགད་དེ། ང་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ག་ཅི་ལབ་ན། ད་ང་ཚོ་ནང་དུ་འདུག་སེ་ནང་འགྲོ་གི་ར། ནང་ལ་སླེབས་ནས་ད་དགོང་དག་ཆགས་ཚར་དེ་རིང་། ག་ཅི་ད་ལྟ་ངེད་ཀྱི་ད་དེ་ཅི་ད་ཨ་པོའིན་མེན་ཊི་ལབ་ར་འོ་དེ་ཆུ་ཚོད་6་དང་སྐར་མ་དགོང་དག་ཆུ་ཚོད་རེད་ད་6་དང་སྐར་མ་20་རེད་ད་6་དང་20་ནས་འགོ་བཙུགས་བྱས་ད་ལྟ་ཆུ་ཚོད་ད་ཡར་ཡར་སླེབས་ཚར། ད་7་པ་7་པ་ནང་ལོགས་སླེབས་ཚར་ཡིན་གྱི་རང་ཆུ་ཚོད་ད་ལྟ་མེད། འོན་ཀྱང་ད་དེ་དངོས་གནས་ཅན་ཅི་ད་དབྱར་ཁ་རེད་དེ། ས་ཕྱི་བོ་རུབ་ཀུར་ད་ཡིན་ནི་ད་ལྟ་ད་དེ་ག་ལ་ང་ཙམ་ས་རུབ་ཚར་ད། འོན་ཀྱང་ད་ད་ལྟ་ཆུ་ཚོད་ཕལ་ཆེར་8་པ་9་པ་ཅིག་སླེབས་མེད་འགྲོ། འོན་ཀྱང་དེ་རིང་སྨན་ཁང་མང་པོ་འགྲོ་ཆུ་སྒོ་རེད་ཟེར། མི་ད་མི་འདུག་དེ་མང་པོ་འགྲོ་ཆུ་སྒོ་རེད་ཟེར་རེད། འོན་དེ་གི་ཨ་ནི། དེ་ལ་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལ་ཨ་ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་མཇལ་ཡོང་། བའི་བའི།